བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ངའི་དེ་བརྙན་ཐུང་དེ་ག་རེ་ཡིན་པ་ཁྱེད་རང་ཚོ་ཡི་ག་ལབ་དགོས་རེད། ངེད་ཀྱི་ད་གང་ལ་འགོ་བརྗོད་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ཨ་ནི་ངའི་བརྙན་ཐུང་དེ་དེ་རིང་ག་རེ་དམིགས་བསལ་ག་རེ་ན་སྤྱིར་བཏང་ཚང་མ་ལོ་གསར་ལ་ད་གྲ་སྒྲིག་དང་ཚང་མ་བྲེལ་བ་ཆེན་པོ་ཡིན་གྱི་རེད། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་ལབ་ན་ནི་ང་ད་ཁྱོད་རང་ཚོ་གི་དེ་འདྲ་པ་ད་ང་རང་གི་བརྙན་ཐུང་བཟོས་ཁྱོད་རང་ཚོ་གི་རྒྱབ་སྐྱོར་གནང་བ་འདི་ལ་ཨ་ནི་ང་རང་གི་ད་དཀའ་ལས་བརྒྱབ། ཨ་ནི་ང་རང་ལ་ད་ག་ལབ་དགོས་རེད། མཆན་ཡིན་ན་མི་སྡུག་ཅག་མང་པོ་བྲིས་མྱོང་ཡོད་རེད། ཡིན་ནའི་ང་རང་གི་བཟོད་སྒོམ་དང་ད་ང་རང་གི་ལན་མང་པོ་རྒྱག་ཡོད་རེད། ཡིན་ཡང་ཁྱོད་རང་ཚོ་གི་ད་ང་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཨ་ནི་བཀའ་དྲིན་ཆེ་ལབ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ར། ང་རྗེས་ནས་བརྙན་ཐུང་གང་མང་མང་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་རིང་ང་རང་ད་ག་ལབ་བཀྲ་ཤིས་པོ་ལབ་ན་རེད། ད་ལོ་གསར་གྱི་རྔན་པ་ཨ་ནི་ཡུ་ཊུབ་ནས་ཨ་ནི་ད་ང་རང་གི་ག་ལབ་ཡུ་ཊུབ་བཟོས་ནས་ཁྱོད་ཚོ་གི་རྒྱབ་སྐྱོར་གྱི་རྐྱེན་གྱིས་ནི་ང་རང་ཡུ་ཊུབ་གི་ཟླ་བ་ཡི་གི་གླ་པེ་མེན་འདི་འབྱོར་སོང་ར། དེ་འབྱོར་སོང་ར། ད་གྲངས་ཀ་ལབ་ཆོག་གི་མ་རེད་ལ། ད་གྲངས་ཀ་ལབ་ཡ་མེད། དེ་རྔན་པ་འབྱོར་སོང་ར། དེ་རིང་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལབ། ཁྱོད་ཚོ་གི་རྒྱབ་སྐྱོར་རྐྱེན་གྱིས་ནི་ང་རང་ལ་ད་ཡུ་ཊུབ་གི་ད་ག་ལབ་དགོས་རེད། གླ་ཆ་ཐེངས་མ་དང་པོ་རོ་ཅིག་རེད་ར། འདི་ནི་ང་རང་གི་བསམ་པ་ནང་བཞིན་ཨ་ནི་སྒོར་མོ་1000་འདི་ཨ་ནི་ཁྱེད་རང་ཚོ་ཆེད་དུ་ཨ་ནི་ཆ་མཆོད་འབུལ་ར། ཁྱོད་ཚོ་རྒྱབ་སྐྱོར་བྱས་ཏེ་སྒོར་མོ་1000་འདི་ཆ་མཆོད་འབུལ་བྱས་ར། གཞན་པ་དེ་ང་རང་ད་ག་རེ་བྱེད་དགོས་འདུག་ལྟ་ཡ་རེད། བུ་མོ་སློབ་གྲྭ་འགྲོ་རོགས་ཡོད་རེད། ཨ་ནི་ག་རེ་བྱེད་དགོས་འདུག་ལྟ་ཡ་ཡིན། ཁྱེད་རང་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལོ། ཨ་ནི་ན་ཚ་མི་ཡོང་བ་བྱ་བ་ལམ་འགྲོ་ཡོང་བ། དེ་རིང་བརྙན་ཐུང་འདི་འདི་ཙམ་ཡིན་ར། རྗེས་མའི་བརྙན་ཐུང་ནང་ཁྱོད་ཚོ་ཨ་ནི་སྐུ་མཁྱེན་རྒྱབ་སྐྱོར་གང་ཐུབ་ཐུབ་བྱེད་རོགས་གནང་ར། རྒྱབ་སྐྱོར་དགོས་འདུག་ར། རྒྱབ་སྐྱོར་མང་ཙམ་དགོས་འདུག་ཨ་ནི་ག་ལབ་དགོས་རེད། བརྙན་ཐུང་གང་མང་མང་བཟོ་ཡ་ཐབས་ཤེས་བཏང་ཡ་ཡིན། སྤྱི་ཟླ་3་པ་ནས་ད་ང་རང་ཌེ་ལི་བི་ལོག་བཟོ་ཡ་ཐབས་ཤེས་བཏང་ཡ་ཡིན་ར། ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཁྱོད་ཚོ་རྒྱབ་སྐྱོར་ལ་རྒྱབ་སྐྱོར་མང་པོ་སྤྲད་ན་ང་རང་ལ་རྔན་པ་འདི་འདྲས་འབྱོར་གྱི་འདུག་ལབ་ཡ་ར། རྒྱབ་སྐྱོར་མེད་ན་ཡོད་མ་རེད། ཚང་མ་ལོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚང་མ་ལོ་གསར་སྐྱིད་པོ་བཏང་། ཨ་ནི་ག་ལབ་དགོས་རེད། ད་ཚང་མ་ལོ་བྲེལ་བ་ཆེན་པོ་ཡིན་གྱི་རེད། ཨ་ནི་དགོངས་འགལ་མེད་པ་ཅིག་ཚང་མ་ལོ་ཞུའོ། ཚང་མ་ལ་ཐུགས་རྗེ་གནང་། ཚེ་རིང་། ཨ་ནི་བཱའི་བཱའི། ད་ཚེ་བཱའི།